བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་ལ་དམིགས་བསལ་མཛད་རྗེས་འཇོག་མྱོང་མཁན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཕྱི་ལོ་2015་ལོའི་ཕྱི་ཟླ་7་པའི་ཚེས་12་ཉིན་རྒྱ་ནག་གཞུང་གི་བཙོན་ཁང་དུ་དགོངས་པ་རྫོགས་པར་བརྟེན། དམ་པ་དེ་ཉིད་ཀྱི་དགོངས་རྫོགས་རྗེས་དྲན་གྱི་དུས་ཚིགས་དང་བསྟུན། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས། དེ་བཞིན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་གཞུང་ཁོངས་མེད་པའི་ཚོགས་པ་ཁག་བཞིའི་ཐུན་མོང་གིས་གོ་སྒྲིག་གནང་བའི་2023་ལོའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་ཐེངས་དྲུག་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་རྒྱ་ནག་གཞུང་གིས་ཚེ་བཙོན་ཁྲིམས་ཐག་བཅད་པའི་ལྷ་སའི་གཡག་འགྲུལ་ཁང་གི་སྦྱིན་བདག་རྡོ་རྗེ་བཀྲ་ཤིས་ལགས་དང་ཁོང་གི་གཅེན་མོ་མགོན་པོ་སྐྱིད་རྣམ་གཉིས་ལ་ཕུལ་གནང་སོང་། ཁོ་རང་གི་གཅེན་པོ་གློད་གྲོལ་ཡོང་ཡག་གི་ཆེད་དུ་ད་ལྟ་ལས་འགུལ་སྤེལ་བསྡད་ཀྱི་ཡོད་པ་འདི་ཡང་དེ་འདྲའི་ཅིག་གཟེངས་བསྟོད་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ལ་ཡང་ཅིག་དམ་རུ་འགྲོ་མི་ཡོང་ཟེར་ཡ་དེ་འདྲའི་གི་དགོངས་ཚུལ་དེ་འདྲའི་ཡོང་གི་འདུག་སྟེ། ད་ང་ཚོ་གོ་སྒྲིག་ཞུ་མཁན་ངོས་ནས་ཁོ་རང་གི་གཉེན་ཚན་རེད། ཁོ་རང་ཚོའི་གི་ད་ཅིག་འབྲེལ་བ་ཡོད་པ་དེ་གའི་དེ་ལས་བཀའ་འདྲི་ཞུས་བྱས་དེ་འདྲ་ཅིག་བྱས་ན་ཕན་གྱི་ཡོད་པའི་གི་གནས་སྟངས་ཅིག་འགྲེལ་བཤད་བརྒྱབ་པའི་ཐོག་ནས་ད་རིང་ང་ཡང་བཅར་ཡ་དེ་འདུག་བྱས་ནས་བཅར་བ་ཡིན། རྡོ་རྗེ་བཀྲ་ཤིས་ལགས་ནི་བོད་ནང་འབྱོར་ལྡན་ཅན་གྱི་བོད་མི་གྲགས་ཅན་ཞིག་ལ་ངོས་འཛིན་བྱེད་མུས་ཡིན་ཞིང་། རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་ནི་བུ་ལོན་སྔར་གཡར་དང་འབྲེལ་བའི་ངན་ཇུས་བཤམས་པའི་ཉེས་འཛུགས་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པར་བརྟེན། ཁོང་གི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་ལྷ་སར་ཞུ་གཏུག་ལས་འགུལ་ཐེངས་མང་སྤེལ་ཡོད། དཔེར་ན། ཁ་སྔོན་ཕྱི་ཟླ་3་པའི་ནང་མགོན་པོ་སྐྱིད་ལགས་ཀྱིས་བོད་ལྗོངས་ཁྲིམས་ཁང་ཟེར་བའི་མདུན་དུ་ཁོ་མོ་ཡི་གཅུང་པོ་ཁྲིམས་འགལ་བཙོན་འཇུག་བྱས་པའི་གནད་དོན་ལ་ཁྲིམས་བཤེར་བྱེད་དགོས་པ་དང་། ཁོང་ཐུག་འཕྲད་བྱེད་བཅུག་དགོས་པ་སོགས་ཀྱི་ཞུ་གཏུག་ལས་འགུལ་སྤེལ་སྐབས། ཁུལ་དེའི་ཉེན་རྟོག་པས་ཁོ་མོ་གཅར་རྡུང་དང་འཛིན་བཟུང་གིས་ལྷ་སའི་བཅིངས་འགྲོལ་ལམ་གྱི་མངགས་གཏོང་ཁང་དུ་མཚན་གཅིག་རིང་བཀག་ཉར་བྱས་རྗེས་གློད་གྲོལ་བཏང་ཡོད་ཀྱང་། ཛ་དྲག་གི་དབང་གིས་སྨན་ཁང་དུ་འཁྱེར་དགོས་བྱུང་ཡོད་པ་རེད། ད་མོ་རང་གི་སྐད་ཆ་བཤད་སྟངས་བྱས་ན། ང་སེམས་ན་སེམས། ཟེར་ན་ཟེར། གཏུབ་ན་གཏུབ། བཙོན་ཁང་ནང་འདུག་ན་འདུག་ག་རེ་བྱས་ནས་བྱས། གང་ལྟར་འདི་གི་གནད་དོན་འདི་ཐག་མ་ཆོད་བར་དུ་ང་ལངས་པའི་རྗེས་ལ་ང་གསོན་པོ་བསྡད་པའི་རྗེས་ལ་ང་ལངས་གི་ཡིན་ལབ་གི་འདུག་ད་འདི་མོ་རང་གི་སྙིང་སྟོབས་རེད། འདི་ད་ལས་འགུལ་དེ་མུ་མཐུད་དུ་ད་ལྟ་བར་དུ་འགྲོ་ཡག་གི་ད་རྒྱུ་མཚན་གཅིག་ཡ་དེ་རེད་བསམ་གི་འདུག་ད་ད་ལྟ་འགྲོ་བཞིན་ན་ཁ་སང་ད་རེས་ང་གི་ཉི་མ་དེ་མོ་རང་ལས་རེད། ད་དེ་ལ་ད་དུང་ཡིན་ན་ཡར་ལས་མར་ལས་བྱས་ནས་ད་སང་ཉིན་དེ་རིང་ཏ་རིག་12་རེད། སང་ཉིན་ཏ་རིག་13་ལ་མུ་མཐུད་དུ་བོད་ཡིག་ད་ཁོ་ཚོ་གི་བཙོན་ཁང་སྒོ་ལ་འགྲོ་གི་ཡིན་ལབ་གི་འདུག་ད་འདི་མོ་རང་གི་སྙིང་སྟོབས་རེད། གོང་ཞུས་གཞུང་ཁོངས་མེད་པའི་ཚོགས་པ་བཞིས་སྤེལ་བའི་ཡོངས་ཁྱབ་ཀྱི་གསལ་བསྒྲགས་ནང་། ཆེ་བསྟོད་གཟེངས་རྟགས་དེ་ཁོང་གཉིས་ལ་ཕུལ་དགོས་པའི་རྒྱུ་མཚན་གཙོ་བོ་ནི། རྡོ་རྗེ་བཀྲ་ཤིས་ལགས་ཀྱིས་བོད་དང་བོད་མི་ཚོར་རང་ནུས་གང་ཡོད་ཀྱིས་ཞབས་ཞུ་སྒྲུབ་པའི་ཆོད་སེམས་དང་། མགོན་པོ་སྐྱིད་ལགས་ནས་རང་གི་གཅུང་པོར་དྲང་བདེན་ཐོབ་རྒྱུར་རྒྱ་དམར་གཞུང་གི་བཀའ་རྒྱ་ལ་མ་འཛེམས་པར་མུ་མཐུད་འཚེ་མེད་ཞི་བའི་ལས་འགུལ་སྤེལ་བཞིན་པའི་སྙིང་སྟོབས་གཉིས་ལ་རྗེས་སུ་ཡི་རང་དང་ཆེ་བསྟོད་མཚོན་ཆེད་དུ་ཡིན་པར་བརྗོད་འདུག། རིན་པོ་ཆེ་ལ་ང་ཚོ་བོད་ཡོངས་སུ་རྫོགས་པ་གི་རེད་བ། དེ་འདྲའི་གི་མཐོང་ཆེན་པོ་ཅིག་བརྩི་གི་ཡོད་རེད་བསམ་ཡ་ཅིག་དེ་གི་མཚན་དེ་བེད་སྤྱོད་བཏང་ནས་ཨ་ནི་བོད་ནང་གི་སྙིང་སྟོབས་ཅན་དེ་གི་དེ་ལ་ཡ་སེམས་ཤུགས་འཕར་ཡ། བོད་མི་ཡོངས་སུ་རྫོགས་པ་ལ་དཔེ་སེམས་ཤུགས་འཕར་ཡ་དེ་འདྲའི་གི་ཨ་ནི་དེ་བྱེད་ཡ་དེ་རིན་པོ་ཆེ་ལ་དཔེ་ཧ་ཅང་གི་རྩ་ཆེན་པོ་སྤྱི་བའི་སྤྱི་མི་ཅིག་དེ་འདྲ་བརྩི་གི་ཡོད་པ་ཅིག་གལ་ཆེན་པོ་ཅིག་དེ་རེད་ཤག། གཞི་རྩའི་ཆ་ནས་ཕྱི་ལོ་2013་ལོ་སྟེ་རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་བཙོན་འཇུག་བྱས་ཏེ་ལོ་ངོ་13་འཁོར་གྱི་ཡོད་ཅིང་། དེ་སྔོན་2010་ལོ་ཡི་ཕྱི་ཟླ་5་པའི་ནང་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་དེ་ཡིས་ཁུངས་སྐྱེལ་ར་སྤྲོད་གང་ཡང་མེད་པར་གསང་བའི་ཐོག་ནས་རྒྱ་སྒོར་ཁྲི་150་ཙམ་གྱི་དངུལ་བུན་གཡོ་ལེན་བྱས་ཚུལ་བརྗོད་དེ། ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་དེ་ད་ཆ་མུ་མཐུད་བཙོན་ཁང་དུ་ལྷག་ཡོད་པ་དང་། ཁོང་གི་ཁྲིམས་རྩོད་པ་དང་ཐེངས་མང་དྲང་བདེན་མེད་པའི་ཁྲིམས་ཆད་དེར་བསྐྱར་ཞིབ་དགོས་པའི་རེ་འདུན་བཏོན་ཡོད་ཀྱང་། ད་བར་དོན་འབྲས་ཐོན་མེད་པ་རེད། གཞན་ཡང་2022་ལོ་ཡི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་ཐེངས་ལྔ་པ་དེ་བཞིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གྲགས་ཅན་ཨ་ཉག་སེང་སྒྲ་ལགས་སུ་ཕུལ་འདུག་ཅིང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཨེ་ཤེ་ཡ་ཡི་ས་གནས་འབྲེལ་མཐུད་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་གཟེངས་རྟགས་འདི་2016་ལོར་ཐོག་མར་འགོ་འཛུགས་གནང་སྟེ། བོད་ཀྱི་ཆབ་སྲིད་བཙོན་པ་དང་བོད་མིའི་གཞི་རྩའི་རང་དབང་ལ་ཆོད་སེམས་བརྟན་པོས་རྒྱབ་སྐྱོར་དང་གོང་མཐོར་གཏོང་མཁན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའམ་རྩོད་ལེན་པ་རྣམས་ལ་འབུལ་གྱི་ཡོད་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་།